ད་རིང་འདི་ནས་མདོ་སེམས་ཀྱི་ཁྲིད་ཀ་བསྡུས་བསྡུས་ཞུ་རྒྱུ་ཡིན། དེ་ནས་དང་པོ་མདོ་སེམས་ཀྱི་འདོན་པ་དེ་ལ་དེ་ནས་འདོན་པ་རྒྱས་པ་ཡིག་བརྒྱ་རེད། ཡིག་བརྒྱ་ཟེར་བ་དེ་དང་པོ་ལུང་ཞུ་རྒྱུ་ཡིན། ཨོཾ་བཛྲ་སཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཏྭ་ཏྭེ་ནོ་པ། ཏིཥྛ་དྲྀ་ཌྷོ་མེ་བྷ་ཝ། སུཏྟཱང་ཁ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུཔཾ་ཁ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་ཏྲ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུ་ཙ་བཛྲ་བྷ་ཝ། མ་ཧཱ་ས་མ་ཡ་སཏྭ་ཨཱ། ད་ལྟའི་ཡིག་བརྒྱ་གི་འདོན་པ་རེད། དེ་ནས་ཡིག་བརྒྱ་འདོན་ཤེས་མཁན་ཐམས་ཅད་ཀྱིས་ཡིག་བརྒྱ་འདོན། ཡིག་བརྒྱ་འདོན་མི་ཤེས་མཁན་ཐམས་ཅད་ཀྱིས་དེ་ནས་ཨོཾ་བཛྲ་སཏྭ་ཧཱུྃ། ཨོཾ་བཛྲ་སཏྭ་ཧཱུྃ། ཨོཾ་བཛྲ་ཟེར་ནས་དེ་ནས་སཏྭ་གསོག་དགོས་རེད། སཏྭ་གསོག་རྒྱུ་བྱས་ན་མ་གཏོགས་དེ་ནི་ད་ཡིག་བརྒྱ་སྔར་འདོན་མ་ཤེས་ན་ད་ལྟ་ད་ཡིག་བརྒྱ་བྱུང་ཐུབ་དཀའ་མོ་འདྲ་རེད། དེ་ནི་རྗེས་མ་འདྲ་ཤེས་ཐུབ་ལེ་བྱེད། དེ་ནས་ད་རེས་ཡིག་བརྒྱ་འདོན་ཤེས་མཁན་ཐམས་ཅད་ཀྱིས་ཡིག་བརྒྱ་གསོག་ཡིག་བརྒྱ་མི་ཤེས་མཁན་རྣམས་ཀྱིས་དེ་ནས་ཨོཾ་བཛྲ་སཏྭ་ཧཱུྃ། ཨོཾ་བཛྲ་སཏྭ་ཧཱུྃ་ཟེར་ནས་བཛྲ་སཏྭ་གསོག་རྒྱུ་དེ་འདྲ་བྱེད་དགོས་རེད། དེ་ནས་འདི་མདོ་སེམས་སྒོམ་བཟླས་དེ་བྱེད་དུས་ལ་སེམས་ཀྱི་དྲན་རྒྱུ་མང་པོ་ཡོད་རེད། སྒོམ་རྒྱུ་མང་པོ་ཡོད་རེད། དེ་ནས་རང་དང་པོ་རང་གི་མགོ་སྤྱི་གཙུག་གི་སྟེང་དུ་ལ་མེ་ཏོག་པདྨ་དཀར་པོ་ཁ་ཡར་གྱེན་དུ་བསྟན་བསྡད་པ་ཅིག་མགོ་གི་ལ་མེ་ཏོག་དཀར་པོ་ཅིག་གོ་གོ་ཟིན་འདྲ་ཞིག་མེ་ཏོག་པདྨ་དཀར་པོ་ཅིག་དྲན། མེ་ཏོག་དེ་གི་ཡུ་བ་ཁོག་སྟོང་པ་དེ་ནས་རང་གི་རྩ་དབུ་མའི་གི་ནང་ནས་ཟུག་པ་མགོ་ཚངས་བུག་ནས་མར་ཟུག་པ་དེ་འདྲ་ཅིག་སེམས་ནང་དྲན། མེ་ཏོག་དེའི་སྟེང་དུ་ལ་ཟླ་བའི་དཀྱིལ་འཁོར་ཆུང་ཆུང་ཅིག་བསམ་སྟེ་མེ་ཏོག་གི་ལ་ཟླ་བའི་དཀྱིལ་འཁོར་ཅིག་ཁ་བཀབ་དགོས་པ། དཔེར་ན་མེ་ཏོག་ཆུང་ཆུང་ཅིག་གིས་མེ་ལོང་ཅིག་གིས་བཀབ་བཞག་པ་ལྟ་བུ་དེ་འདྲ་ཅིག་སེམས་ནང་དྲན། དེ་ནས་དེ་གི་སྟེང་དུ་ཆོས་སྐུ་རྡོ་རྗེ་འཆང་དྲིན་ཅན་རྩ་བ་དང་བརྗོད་པར་བྱེད་པའི་གི་སྐྱབས་གནས་ཐམས་ཅད་འདུས་པའི་གི་ངོ་བོ། དེ་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རབ་ཏུ་སྒེག་པའི་སྤྱན་གདོང་པ་ཟེར། དེ་ནས་དར་དང་རིན་པོ་ཆེ་གི་རྒྱན་གྱིས་བརྒྱན་བཞག་པ། དེ་འདྲ་གི་མདོ་སེམས་ཀྱི་སྐུ་གཅིག་རང་ཉིད་ག་ན་ཁ་བཅུག་ཡོད་ན་དེ་ནས་རང་གི་ཁ་བཅུག་ཕྱོགས་ལ་ཤར་བཅུག་བསྡད། དེ་འདྲ་ཅིག་སྐུ་སྒོམ། དེ་ནས་མདོ་སེམས་ཀྱི་སྐུ་དེ་ཆེན་པོ་སྒོམ་ན་ཆོག་རེད། ཆུང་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 སྒོམ་ན་ཆོག་རེད། མཐོ་གང་ཚད་གྲུ་གང་ཚད་དེ་འདྲ་ཡང་སོ་སོའི་བློ་ལ་ཅི་བདེ་གང་བདེ་ཅིག་བྱས་སྒོམ་ནས་རྡོ་རྗེ་སེམས་དཔའི་སྐུ་དངོས་སུ་ནས་རྡོ་རྗེ་སེམས་དཔའ་དེ་ཡང་སྐུ་མདོག་དཀར་པོ་གངས་རི་དཀར་པོ་ལ་ཉི་མ་ཤར་བ་ལྟ་བུ་འདྲ་འདྲ། དེ་ནས་འོད་ཟེར་མང་པོ་འཕྲོ་བ། དེ་ནས་སྐུ་མདོག་དཀར་པོ་སྤྱན་གཉིས་ཡོད་པ། དེ་ནས་ཕྱག་གཡས་པ་གི་རྡོ་རྗེ་རྩེ་ལྔ་པ་གིས་དེ་ནས་ཐུགས་ཀ་ཐད་ནས་ཡར་བཟུང་ཡོད་པ། དེ་ནས་ཕྱག་གཡོན་ཤོག་ཕྱག་ལག་གཡོན་ཤོག་གི་དྲིལ་བུ་དེ་ནས་མདོ་སེམས་ཁོང་རང་གི་སྐེད་པ་གི་ཐད་ལ་ཡར་དྲིལ་བུ་ཁ་ཡར་བཅུག་ནས་བཟུང་ཡོད་པ། དེ་འདྲ་ཅིག་སེམས་ཀྱིས་དྲན། དེ་ནས་ཞབས་རྡོ་རྗེ་སྐྱིལ་ཀྲུང་ཟེར་ན་རྐང་པ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་པ། དེ་འདྲ་ཅིག་དྲན་དགོས་རེད། ད་ཡིག་བརྒྱ་འདི་བཛྲ་སཏྭ་ག་འདི་འདོན་ན་དེ་འདོན་དུས་དེ་མ་བརྗེད་པ་བྱེད་དགོས་རེད། དེ་བཞུགས་ཡོད་པ་དྲན། དེ་ནས་མདོ་སེམས་ཀྱི་སྐུ་དེ་ལས་བདུད་རྩི་འོ་མའི་རྒྱུན་ལྟ་བུ་བདུད་རྩི་མང་པོ་བབས། མདོ་སེམས་ཀྱི་སྐུ་དེ་ལས་བདུད་རྩི་འོ་མའི་གི་རྒྱུན་བབས། རྡོ་རྗེ་སེམས་དཔའི་གི་སྐུ་ལུས་ཀྱི་ནང་ནས་མར་སྙིང་གར་ས་ལས་དེ་ཡང་མདོ་སེམས་ཀྱི་སྙིང་ག་ལས་ཟླ་བའི་དཀྱིལ་འཁོར་ཅིག་བསྒོམ། ཟླ་བའི་དཀྱིལ་འཁོར་ཆུང་ཆུང་སྙིང་གི་ནང་ཟླ་བའི་དཀྱིལ་འཁོར་ཆུང་ཆུང་ཅིག་ཤེལ་ལ་གཟུགས་བརྙན་ཤར་འོང་ཟིན་འདྲ་ཞིག་ཟླ་བའི་དཀྱིལ་འཁོར་དེ་གི་སྟེང་དུ་ཡི་གེ་ཧཱུྃ་ཡིག་ཅིག་ཧཱུྃ་ཡིག་དཀར་པོ་ཅིག་ཡོད་པ་དྲན། ཧཱུྃ་ཡིག་དེ་ལས་འོད་ཟེར་མང་པོ་འཕྲོས་ནས་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྤོས་དང་མེ་ཏོག་ལ་སོགས་པའི་འོད་ཟེར་གྱི་སྣེ་ལ་མཆོད་པར་བྱས། མཆོད་སྤྲིན་བསམ་གྱིས་མི་ཁྱབ་པ་ནམ་མཁའི་ཁམས་གང་བར་སྤྲོས། མི་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ། ཤི་གསོན་མེད་པའི་གི་འགྲོ་བ་ཐམས་ཅད་ལ་ཁྱབ་པའི་ལས་ངན་སྡིག་སྒྲིབ་ཐམས་ཅད་སྦྱོང་བར་བྱས་ཏེ་དྲན། དེ་ནས་འོད་ཟེར་དེ་ཚུར་འདུས་ནས་དེ་ནས་མདོ་སེམས་རང་གི་ཐུགས་ཀ་ལ་ཐིམ་པར་བསྒོམ། ཐུགས་ཀ་ལ་འོད་ཟེར་དེ་ཚུར་ཐིམ་འོང་དུས་དེ་ནས་ཐུགས་ཀའི་ཧཱུྃ་ཡིག་ལས་རྡོ་རྗེ་སེམས་དཔའི་གི་ཡེ་ཤེས་ཀྱི་བདུད་རྩི་གི་རྒྱུན་གྱི་བདུད་རྩི་རྒྱུན་འོ་མའི་གི་མདོག་ལྟ་བུ་དེ། དེ་ནས་སྐུ་ཡི་གི་ནང་ཐམས་ཅད་ནས་མར་སྐུ་ལུས་ལ་བདུད་རྩི་འོ་མའི་རྒྱུན་ལྟ་བུ་བབས། བདུད་རྩི་འོ་མའི་རྒྱུན་ལྟ་བུ་བབས་ཅིང་འཁྲིལ་ནས་དེ་ནས་གདན་ཟླ་བའི་དཀྱིལ་འཁོར་གྱི་སྟེང་ནས་མར་འཁྲིལ། ཟླ་བའི་དཀྱིལ་འཁོར་གྱི་སྟེང་ནས་མར་མེ་ཏོག་གི་ནང་དུ་བདུད་རྩི་ཐམས་ཅད་ཐིམ་ནས་མེ་ཏོག་གི་ཡུ་བ་ནས་རང་གི་མགོ་ནང་ནས་མར་བདུད་རྩི་འོ་མའི་རྒྱུན་ལྟ་བུ་དེ་ཞུགས་ནས་མགོ་གི་ནང་ཐམས་ཅད་ལ་གང་། དེ་ནས་ནད་དང་གདོན་དྲི། དེ་ནས་བགེགས་དང་ལོག་འདྲེན་ཐམས་ཅད་ཁྲག་དང་རྣག་གི་རྣམ་པ། དུད་ཁུ་དང་སོལ་ཁུ་གི་རྣམ་པ་ཟེར། བགེགས་དང་ལོག་འདྲེན་ལ་སོགས་པ་དེ་འདྲ་གི་གནོད་པ། དེ་ནས་བཙན་རྒྱལ་འགོང་འདྲེ་ཐེ་རང་ཟེར་བ་ལྟ་བུ་འདྲ་དེ་འདྲ་གི་གནོད་པ་ཐམས་ཅད། དེ་ནས་སྦ་སྦྲུལ་སྡིག་ཅན་གི་རྣམ་པ་ཟེར། འབུ་སྦལ་པ་དང་སྤྱང་མོ་ལ་སོགས་པ་དེ་འདྲ་གི་རྣམ་པ་ཟེར་ནས་རང་གི་ལུས་ཀྱི་ནང་ནས་དེ་ནས་བདུད་རྩི་དེ་གིས་མར་དེད་ནས་ཁྲག་དང་རྣག་དེ་ནས་སོལ་བ་གི་ཁུ་བ་ལྟ་བུ། སོལ་ཁུ་ལྟ་བུ་དེ་འདྲ་དེ། དེ་ནས་མར་རང་གི་ལུས་ཀྱི་ནང་ནས་མར་བདུད་རྩི་འོ་མའི་རྒྱུན་དེ་གིས་དེད་ནས། དེ་ནས་བདུད་རྩི་འོ་མའི་རྒྱུན་དེ་དེ་ནས་ མགོ་ཡི་ནང་ཐམས་ཅད། དེ་ནས་མགྲིན་པ་སྐེ་ས། དེ་ནས་སྙིང་ག་དེ་ནས་ལུས་ཀྱི་སྟོད་སྨད་ཐམས་ཅད་ལ་བདུད་རྩི་འོ་མའི་རྒྱུན་ལྟ་བུ་དེ་གང་ནས། དེ་ནས་ནད་དང་གདོན་དང་བགེགས་དང་ལོག་འདྲེན་ཐམས་ཅད་བཤང་ལམ་དང་གཅི་ལམ་གཉིས་ནས་ཁྲག་དང་རྣག་གི་རྣམ་པ་ལྟ་བུ་རྣམ་གཉིས་ཀྱིས་ཐོན། རྐང་པའི་གི་རྐང་ཁ་གཉིས་ལ་ཁུང་ནག་ཧར་གྱིས་ཕུག་ནས། དེ་ནས་ཕར་ནད་གདོན་སྡིག་སྒྲིབ་ཐམས་ཅད་ཁྲག་དང་རྣག་གི་རྣམ་པ་ལྟ་བུ་ཟེར་ནས་ཕྱིར་ཐོན་ཏེ། དེ་ནས་མི་དམིགས་པ་ཕར་ནམ་མཁར་ལྟ་བུ་གྱུར་ཏེ་དྲན། དེ་ནས་རང་གི་ལུས་ཀྱི་ནང་ཐམས་ཅད་རྡོ་རྗེ་སེམས་དཔའི་གི་བདུད་རྩི་འོ་མའི་གི་རྒྱུན་ལྟ་བུ་སྟེ། དེ་ནས་ཤེལ་དཀར་པོའི་ནང་དུ་འོ་མ་བླུགས། ཤེལ་དཀར་པོའི་ནང་འོ་མ་བླུགས་པ་ལྟ་བུ་བདུད་རྩི་འོ་མའི་རྒྱུན་ལྟ་བུ་སྟེ། ལྟེམ་གྱིས་གང་། རང་གི་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་ནས་བདུད་རྩི་འོ་མའི་རྒྱུན་དེ་གི་དེ་ནས་ཟིལ་པ་ཕྲ་མོ་ཆགས་འདུག་པ། དེ་དེ་འདྲ་དེ་སེམས་ནང་དྲན། དེ་ནས་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་གི་བར་དུ་ལུས་ངག་ཡིད་གསུམ་གྱིས་བསགས་པའི་གི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་བར་ཤོག་དྲན། ང་གཅིག་པུ་གི་དོན་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་བར་ཤོག་དྲན། ད་ཕྱིན་ཆད་ལ་སྡིག་པ་དེ་རྣམས་འཆི་བ་སྲོག་ལ་བབ་ཀྱང་མི་བྱེད་དྲན། སྔན་ཆད་ཀྱི་སྡིག་པ་ཐམས་ཅད་ལ་ཁོག་ཏུ་ལ་དུག་ཤོར་བ་ལྟ་བུ་གི་འགྱོད་སེམས་དྲག་པོ་བྱས། དེ་འདྲ་བྱས་ནས་དེ་ནས་བདུད་རྩི་འོ་མའི་རྒྱུན་དེ་འདྲ་བ་བར་འདུག་འདུག་ཁ། སེམས་ཀྱི་དྲན་འདུག་འདུག་ཁ། སྒོམ་འདུག་འདུག་ཁ་ལ། དེ་ནས་ཡིག་བརྒྱ་འདོན་ཤེས་མཁན་ཐམས་ཅད་ཀྱིས་ཡིག་བརྒྱ་འདོན། ཡིག་བརྒྱ་འདོན་མི་ཤེས་མཁན་ཐམས་ཅད་ཀྱིས་ཨོཾ་བཛྲ་སཏྭ་ཧཱུྃ་ཟེར། དེ་འདྲ་སེམས་མ་བརྗེད། སེམས་ནང་ལ་སེམས་གཞན་དུ་མི་ཡེངས་ནས་བསམ་རྒྱུ་དེ་ཤིན་ཏུ་རྣལ་འབྱོར་གལ་ཆེན་པོ་རྩ་བ་ཆེན་པོ་རེད། དེ་ད་ནང་དོན་རྣམས་མགོ་ལ་ཡར་འདོན་འོང་འདུག་རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་དེ་བཞིན་གཤེགས་པ་ཀུན། རྡོ་རྗེ་དང་པོ་ཀུན་ཏུ། ཕྱག་འཚལ་རྡོ་རྗེ་སེམས་དཔའ་ལ་འདུད་ཟེར། དེ་ནས་དང་པོ་བསྟོད་པ་ཟེར། དེ་ནས་ཡིག་བརྒྱ་འདོན་ཤེས་མཁན་རྣམས་ཀྱིས་ཡིག་བརྒྱ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་སཏྭ་ཏྭེ་ནོ་པ་ཏི་ཏྲ་ཌྷྲི་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སུ་པོ་ཁ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་ཏྲ་ཡ་ཙ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ་བྷ་ག་ཝེ་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུ་ཙ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་སཏྭ་ཟེར་ནས་དེ་ནས་ཡིག་བརྒྱ་འདོན། དེ་ནས་མི་ཤེས་མཁན་རྣམས་ཀྱིས་ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ་ཧཱུྃ་ཟེར། དེ་ནས་ཚར་གྲངས་ག་ཚད་ག་ཚད་ཅིག་གསོག་ན་དེ་བྱས། དེ་ནས་དེ་རུ་མཚམས་བཞག་དུས། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དེ་ནས་བསྔོ་བ་དང་སྨོན་ལམ་ཅི་ཤེས་གང་ཤེས་དེ་བྱས་ནས་བསྔོ་བ་བྱས། དེ་ནས་རང་གི་དོ་དགོང་འདོན་པ་མཚམས་བཞག་དུས། དེ་རྡོར་སེམས་ཀྱི་སྐུ་མེ་ཏོག་དང་བཅས་པ་དེ་ཐམས་ཅད་འོད་དུ་ཞུ་ནས་རང་གི་ལུས་ལ་སིལ་སིལ་ཐིམ། ཚེ་ཐོག་མེད་ནས་བསགས་པའི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་། ལུས་ཀྱི་ནད་གདོན་ཐམས་ཅད་བྱང་། རྡོ་རྗེ་སེམས་དཔའི་གི་སྐུ་གསུང་ཐུགས་བྱིན་རླབས་ཐམས་ཅད་བདག་ལ་ཐིམ་བྱུང་ཐོབ་བྱུང་སྙམ་ནས་དགའ་བ་སྒོམ། དེ་ནས་སང་ཉིན་ཡང་རྡོར་སེམས་འདོན་དུས་འོང་དེ་འདྲ་སྐུ་ཡར་སྒོམ། དེ་སྒོམ་རྒྱུ་དེ་ཡིག་བརྒྱ་འདོན་དུས་མཆོད་ཁང་ནང་འདུག་ཐུབ་ན་མཆོད་པ་བཤམས། དེ་ནས་གཙང་སྦྲ་བྱེད། དེ་ནས་སྒོམ་རྒྱག་སི་རྒྱག་སི་དེ་འདྲ་བྱེད། དེ་དེ་འདྲ་མ་བྱུང་ན་ཡང་ཡར་མར་འགྲོ་འདུག་འདུག་ཁ་ལ་ཡང་ཡིག་བརྒྱ་དང་བཛྲ་སཏྭ་དེ་རྣམས་སོགས་དེ་འདྲ་ཞིག་འདོན་མཁན་རྣམས་ཡིན་ན་ཡང་དེ་རྡོར་སེམས་ཀྱི་སྐུ་དེ་ནས་འགྲོ་ན་བསྡད་ན་དེ་ནས་རང་གི་སྤྱི་གཙུག་ལ་བཞུགས་པ་དེ་འདྲ་དེ་སེམས་ནང་དྲན་གྱིས་སྒོམ་ཆོག་པ་རེད། དེ་ནས་མཇུག་ཏུ་བསྔོ་བ་དང་དེ་འདྲ་དེ་གལ་ཆེན་པོ་རེད། ད་དེ་དག་གི་སྒོ་ནས་རྡོར་སེམས་ཀྱི་སྒོམ་ཁྲིད་བསྡུས་བསྡུས་ཅིག་ཞུས་པ་ཡིན།